རེད། ད་བོད་ཀྱི་ས་ཆ་དེ་གི་ཁྱད་ཆོས་རབ་དེ། ཁོ་རང་གི་ག་རེ་ཟེར་དགོས་རེད། གཅིག་གི་unique feature། བོད་ཀྱི་ས་ཆའི་དཔེ་ཐུན་མོང་མ་ཡིན་པའི་ཁྱད་ཆོས་རབ། ཡོན་ཏན་རབ་ག་རེ་ཡོད་རེད། ཨ་ནི་ཁྱད་ཆོས་ཡོན་ཏན་ཡོད་པ་དེ་གྱད་དེ་བོད་པ་རང་གིས་ཡིག་ཐོག་ལ་བྲིས་བཞག་པ་སྔ་ཤོས་དེ་ག་དུས་ནས་བྱུང་ཤག་དེ་མ་གཅིག་ལབ་སྙིང་རྗེ་ཟེར་བ་འདི་རེད། བོད་ཀྱི་ས་མཚམས་ཀྱི་ངེས་ཚིག་ཁྱད་ཆོས་འགྲེལ་བརྗོད། ངེས་ཚིག་ཟེར་དུས་དཔེ། ངེས་ཚིག་ཁྱད་ཆོས་ཡོད་མཁན་དེ་སྔ་ཤོས་དེ་སུ་རེད་ཟེར་དུས་ག་བ་རེད་ཟེར་ན། ང་ཚོ་དེ་ཏུན་ཧོང་ཡིག་རྙིང་རེད། འདི་ད་རྒྱལ་རབས་དུས་རབས་དགུ་པའི་མཇུག་དེ་བ་ཅིག་ལ་བྲིས་པ་རེད་ཅིག་རེད། ཡིག་ཆ་དེ་བྲིས་པའི་དུས་ཚོད་དེ་རེད། ད་དེ་ལ་ཡང་བཤད་སྟངས་འདི་ད་རང་གོང་ལ་ང་ཚོ་བཀའ་ཆེམས་ཀ་ཁོལ་པའི་ནང་བཤད་པ་ནང་བཞིན་བྱས་ནས་བཤད་སྟངས་ཀྱི་སྐབས་དོན་དེ་རྦད་དེ་ཁག་ཁག་ཡོད་རེད། སྐབས་དོན་འདི་དེ་ལ་ག་རེ་བཤད་ཡོད་རེད་ཟེར་དུས་གཉའ་ཁྲི་བཙན་པོ། ང་ཚོ་བོད་ཀྱི་གཉའ་ཁྲི་བཙན་པོ་འདི་བྱུང་སྟངས་འདི་ང་ཚོ་བོད་པའི་ལོ་རྒྱུས་ཀྱི་ནང་ལ་བཤད་སྟངས་གསུམ་རེད། བོན་གྱི་བཤད་སྟངས་ནང་གསུང་སྟངས་ནང་བཞིན་བྱས་ན་ལྷ་ནས་མར་ཕབ་པ་རེད་གསུང་གི་ཡོད་རེད། ཨ་ནི་བན་དེ་ཚོ་གི་བཤད་སྟངས་ནང་བཞིན་བྱས་ན་རྒྱ་གར་གྱི་རྒྱལ་པོ་ནས་ཚུར་བྱུང་བ་རེད་ཟེར་གི་ཡོད་རེད། ཨ་ནི་ཕྱིས་ཀྱི་ལོ་རྒྱུས་གཞན་དག་ནང་བྱུང་ན་འདི་ལྷ་ནས་ཕབ་པ་མ་རེད། རྒྱ་གར་ནས་ཡོང་བ་མ་རེད། བོད་ཤར་ཕྱོགས་ནས་བོད་པ་རང་གི་མི་གཅིག་ཨ་ནི་བོད་ཤར་ཕྱོགས་ནས་ཡར་དབུས་ལ་སླེབས་ཡོང་མཁན་རེད། བཤད་སྟངས་གསུམ་ཡོད་རེད། ད་ལྟ་འདི་ནམ་མཁའ་ནས་ཕབ་པ་རེད་ཟེར་ནས་བོན་གྱི་གསུང་སྟངས་དེ་གཞི་བཞག་རེད། བྱས་ཙང་གཉའ་ཁྲི་བཙན་པོ་ལྷ་ཡུལ་ནས་མར་བབས་ཡོང་པའི་སྐབས་ཀྱི་བོད་ཀྱི་ས་ཆ་དེ་ག་འདྲས་ཅིག་ཡོད་རེད་ཟེར་ཡིན་རྒྱུ་དེ་འགྲེལ་བཤད་རྒྱག་གི་ཡོད་པའི་སྐད་ཆ་རེད། དེ་འགྲེལ་བཤད་རྒྱག་གི་སྐད་ཆ་རེད། གཅིག་བྱས་ན་ཕལ་ཆེར་དེ་དུས་འགྲེལ་བཤད་འདི་ཏག་ཏག་རང་བསྡད་ཀྱི་ཡོད་རྒྱུ་རེད། ཡིན་ན་འདི་ང་ཚོ་ལོ་རྒྱུས་པའི་ལྟ་སྟངས་ག་རེ་ལྟ་དགོས་ཟེར་ན། ཡིག་ཆ་འདི་དུས་རབས་དགུ་པའི་ནང་ལ་བརྩམས་པ་ཡིན་ཙང་། དུས་རབས་དགུ་པའི་ནང་གི་མི་གིས་བོད་ཀྱི་ས་ཆ་དེ་ལ་འགྲེལ་བཤད་རྒྱག་སྟངས་དང་ལྟ་སྟངས་ག་འདྲ་ཞིག་འདུག་འདི་ལྟ་གི་རེད་བ། ང་ནི་དེ་འདྲ་རེད་ལྟ་གི་ཡོད། འོ་འདི་གི་ནང་དེ་ག་རེ་བཤད་པ་རེད་ཟེར་དུས་འདི་གསུངས་པ་རེད། བོད་ཀྱི་ས་ཆ་དེ་ལ་འགྲེལ་བཤད་ཡག་པོ་ཡག་པོ་བརྒྱབ་འདུག་བ། གནམ་གྱི་ནི་དབུས་རེད་ཟེར། བོད་ཀྱི་ས་ཆ་དེ། ས་ཡི་ནི་དཀྱིལ་རེད་ཟེར། གླིང་གི་སྙིང་པོ། གངས་ཀྱི་ར་བ། ཕྱོགས་ཚང་མ་གངས་ཀྱི་ར་བས་བསྐོར་བསྡད་མཁན་རེད་བ། ཆུ་བོ་ཀུན་གྱི་མགོ་རེད་བ། འཛམ་བུ་གླིང་གི་ཆུ། འཛམ་བུ་གླིང་དང་ཕར་བཞག་ད་གང་ལྟར་ཨེ་ཤེ་ཡ་ཆུ་བོ་ཚང་མའི་མགོ། རི་མཐོན་པོ། ས་གཙང་མ། ཡུལ་ཁམས་བཟང་པོ། འདི་བྱས་ནས་འདི་ཏུན་ཧོང་གི་ཡིག་ཆ་དེ་གི་ནང་ལ་རེད། ད་འདི་གི་རྗེས་མ་འདི་823གི་ལོ་ལ། ཁྲི་རལ་པ་ཅན་གྱི་སྐབས་ལ་རྒྱ་ནག་དང་བོད་གཉིས་ཀྱི་བར་ལ། ཨ་ནི་ད་དེང་སང་བཤད་སྟངས་ནང་བཞིན་བྱས་ན་ཆིངས་ཡིག་བཞག་ནས། ཨ་ནི་ཆིངས་ཡིག་གི་ཐམ་ཁ་སོགས་ཐག་གཅོད་བྱུང་བའི་དོན་ཚན་དེ་གྱད་དེ་ཡིག་ཐོག་ལ་བཀོད་བཞག་པའི་རྡོ་རིང་དེ་རེད་བ། འདི་ལྷ་སའི་གཙུག་ལག་ཁང་གི་མདུན་ལ་བཙུགས་པའི་རྡོ་རིང་དེ་གི་ནང་ལ་ཡང་ཁོང་གིས་དེ་གྱད་དེ་ཏིས་ག་རུ་ཕལ་ཆེར་གཅིག་པ་རེད་གསུངས་ཤག་དེ་ལ་ཡང་གངས་རི་མཐོན་པོའི་ནི་དབུས་རེད་ཏག་ཏག་འདུག་དེ་འདི་དཔེ་གསལ་པོ་འདུག་བོད་འདི་ག་རེ་ཟེར་དུས་གངས་རི་མཐོན་པོའི་དཀྱིལ་དེ་ལ་ཕྱོགས་ཚང་མ་ནས་གངས་རི་གིས་སྐོར་བསྡད་མཁན་རེད་བ། ཆུ་བོ་ཐམས་ཅད་ནི་ཆུ་བོ་ཆེན་པོའི་ནི་མགོ། ཨེ་ཤེ་ཡ་གི་ཆུ་ཆེན་ཚང་མའི་མགོ་དེ་རེད་བ། མགོ་དེ་རེད། དེ་ནས་ས་མཐོ། ཨ་ནི་ཡུལ་མཐོ་ས་གཙང་། འདི་ཁྱད་ཆོས་གསུམ་འདི་རེད་བ། གཙང་བ་ལ་གནམ་གྱི་དེ་རེད། ཨ་ནི་ས་གཙང་མ་དེ་ལ་གནམ་གྱི་ལས་ཟེར་དུས་ད་གཉའ་ཁྲི་བཙན་པོ་ནམ་མཁའ་ནས་མར་མི་གཅིག་རྒྱལ་པོ་ལ་མི་གི་རྒྱལ་པོ་བྱེད་ག་མར་གཤེགས་པ་རེད་ཟེར་བ། གང་ལྟར་འདི་དུས་རབས་823ལ་བྲིས་པ་རེད། ཡི་གེ་འདི་བརྩམས་པ་རེད། དེ་གི་སྐབས་ཀྱི་མི་གིས་བོད་ཀྱི་ཡུལ་ལུང་དེ་ལ་ཁྱད་ཆོས་རུ་ག་རེ་བརྒྱབ་ཤག་དེ་ཧ་ལས་པ་ཞིག་བརྒྱབ་འདུག་བ། ཁོང་ཚོའི་ཁྱད་ཆོས་ཀྱི་བོད་ཀྱི་ཡུལ་ལུང་དེ་ལ་འགྲེལ་བརྗོད་ཀྱི་ཁྱད་ཆོས་བཏགས་པ་དེ་དེང་སང་ད་འཛམ་བུ་གླིང་གི་ང་ཚོ་ལ་བོད་ལ་བཏགས་པ་རེད་པ། ཉེ་ཆར་རེད་པ། ང་ཚོ་འདི་རེད། ད་ཕལ་ཆེར་འདི་མཐོ་ཚད་འདི་དམིགས་བསལ་རེ་བཤད་དགོས་ས་མ་རེད། གལ་སྲིད་སྤྱི་བཏང་ནས་བོད་ཀྱི་ས་ཆ་འདི་རྒྱ་མཚོ་ལས་མཐོ་ཚད་ག་ཚོད་ཡོད་མེད་ཅིག་བོད་པ་ཚོ་ལ་བོད་པ་རང་ལ་གཏན་འཁེལ་བ་ཅིག་ཞུ་ཡ་ཡོད་མ་རེད་ཕལ་ཆེར། ཡིན་ན་ཕྱི་རྒྱལ་བ་དེ་གྱད་ཕྱི་རྒྱལ་མཁས་པ་ཚོ་གིས་བརྟག་དཔྱད་རེ་བྱས་ནས་ཨ་ནི་ཅིག་གསུང་སྟངས་རུ་མང་པོ་བྱུང་བ་རེད་པ། ད་དེ་གྱད་ནང་ཕལ་ཆེར་ཉེ་ཆར་རེ་ཐག་ཉེ་ཤོས་རེ་འདི་ཕལ་ཆེར་འདས་པའི་ཉེ་ཆར་རེ་དེ་འདི་མེད་འགྲོ་གསུངས་འདུག་འདི་ད་ལྟ་ང་རང་ཚོའི་རྡ་རམ་ས་ལའི་དྲིལ་བསྒྲགས་ལས་ཁུངས་ཀྱི་ཆར་གཏོགས་ལ་ཡོད་མཁན་གྱི་ད་ལྟ་ཁོར་ཡུག་སྲུང་སྐྱོབ་སྡེ་ཚན་གྱི་དུས་དེབ་ཅིག་བཏོན་གནང་གི་འདུག་བ། འདི་2009གི་དུས་དེབ་དེའི་ནང་ལ་འདི་ལུང་དྲངས་འདུག་བ། Intergovernmental Panel on Climate Change གིས་ག་རེ་ལབ་ཡོད་རེད་ཟེར་ན། ཨ་ནི་བོད་འདི་ག་རེ་ཡོད་རེད་ཟེར་དུས། བོད་ཀྱི་ས་ཆ་འདི་ཨ་ནི་ག་པར་ཆགས་བསྡད་ཡོད་ཟེར་ན། Between 4 to 8 kilometer above the sea དེ་རེད། བོད་ཀྱི་ས་ཆ་དེ་གྱད་བོད་ཀྱི་ས་ཆ་དམའ་ཤོས་དེ་ཡང་རྒྱ་མཚོ་ནས་ཀི་ལོ་མི་ཊར་4བྱས་རེད་པ། ཨ་ནི་བོད་ཀྱི་ས་ཆ་འདི་བྱས་མཐོ་ཤོས་དེ་ཀི་ལོ་མི་ཊར་8ཟེར་དུས་ཙང་ནས་རྒྱ་མཚོ་ནས་མཐོ་ཚད་ཀི་ལོ་མི་ཊར་4ནས་8ཀྱི་བར་དེ་ལ་བོད་ཀྱི་ཡུལ་དེ་ཡོད་རེད། འཛམ་བུ་གླིང་གཞན་དག་འདི་ཀི་ལོ་མི་ཊར་4གི་འོག་ལ་ཡོད་རེད། བྱས་ཙང་དེ་ཡིན་ཙང་འཛམ་བུ་གླིང་གི་ཡང་སྟེང་ཟེར་ནས་ལབ་ཆོག་ཡ་རེད་ཞིག་འདུག་ག་དེ་ཡིན་ཙང་ད་མཐའ་སྡོམ་རུ་སྡོམ་རུ་བརྒྱབ་ན། འཛམ་བུ་གླིང་གི་ད་ལྟ་གོང་དུ་བོད་ཀྱི་ཡུལ་ལུང་གི་དངོས་གནས་དྲང་གནས་ཀྱི་ཁྱད་ཆོས་དེ་གྱད་ལ་བརྟེན་ནས་བོད་ལ་ག་རེ་ཟེར་དགོས་རེད། ད་དངོས་གནས་གཅིག་བོད་ཀྱི་ཡུལ་གྱི་ངེས་ཚིག་ཁྱད་ཆོས་དེ་གྱད་གཞི་ལ་བཞག་ནས་ཨ་ནི་ རྗེས་གྲུབ་ཀྱི་མིང་ཅིག་བཏགས་འདུག་བ། རྗེས་གྲུབ་ཟེར་དུས་ང་ཚོ་རྒྱུ་མཚན་བྱས་ནས་རེད་བ། ཁོ་རང་གི་ཁྱད་ཆོས་དང་ངེས་ཚིག་རྒྱུ་མཚན་བྱས་ནས་མིང་བཏགས་ཡ་དེ་ལ་ཟེར་གྱི་ཡོད་རེད་བ། བྱས་ཙང་ང་ཚོ་བོད་དེ་ལ་Roof of the World འཛམ་གླིང་གི་ཡང་སྟེང་ཟེར་ཡ་དེ་ད་ལྟ་གོང་དུ་བཤད་པ་ནང་བཞིན་བོད་དེ་རྒྱ་མཚོ་ལས་མཐོ་ཚད་ཀི་ལོ་མི་ཊར་4་གི་གང་ལྟར་འཛམ་བུ་གླིང་གི་ཡང་སྟེང་ལ་ཡོད་པ་ཡིན་ཙང་Roof of the World ཟེར་ཡ་དེ་འཛམ་བུ་གླིང་ང་ཚོ་བོད་པ་ལ་ཕལ་ཆེར་འདས་པའི་ཕལ་ཆེར་དུས་རབས་20་པའི་འགོ་སྟོད་དེ་བ་ཅིག་ནས་བོད་འདི་འཛམ་བུ་གླིང་དང་བོད་གཉིས་ཀྱི་བར་ལ་ཨ་ནི་ཅིག་འབྲེལ་བ་རེ་བྱུང་། འཛམ་བུ་གླིང་གི་བོད་ངོ་ཤེས། བོད་པའི་ས་ཆའི་རྒྱ་ཁྱོན་དང་བོད་པའི་ས་ཆའི་གནས་སྟངས་དེ་གྱིས་ངོ་སྤྲོད་རུ་བྱུང་དུས་ཙང་ནས་ཨ་ནི་བོད་ཀྱི་ས་ཆའི་ཆགས་སྟངས་ལ། བོད་ཀྱི་ས་སྟངས་བོད་ཀྱི་ས་ཆའི་ཆགས་སྟངས་དང་དེ་གི་ས་ཆའི་མཐོ་ཚད་ལ་དཔག་ནས་མིང་འདི་བཏགས་པ་རེད་བ། དེ་མིང་འདི་དངོས་གནས་ཁོ་རང་ངེས་ཚིག་ཡོད་སྙིང་གི་ངེས་ཚིག་དང་ལྡན་པའི་མིང་རེད་བ། དེ་ནས་ཕལ་ཆེར་ད་འདས་པའི་ལོ་20་ཙམ་གྲངས་ཀྱི་ནང་ནས་20 30འི་ནང་ལོགས་ལ་འཛམ་བུ་གླིང་གི་ནང་ལ་ད་ཁོར་ཡུག་སྲུང་སྐྱོབ་དང་ཨི་ཀོ་ལོ་ཇི་དང་ཨིན་ཝའི་རོན་མེན་ཊལ་གྱི་ད་ཅིག་གི་གནས་སྟངས་དེ་ཤུགས་ཆེན་པོ་ཞེ་པོ་བྱུང་། ཨ་ནི་ཅིག་ཁོར་ཡུག་གི་གནས་སྟངས་རུ་སྐད་ཆ་མང་པོ་བྱུང་། དེ་རྗེས་ཀྱི་ནས་འཕྲོས་ཡོང་པ་དེ་ནས་འཕྲོས་ནས་ཨ་ནི་བོད་ལ་ཡང་མིང་གཉིས་བཏགས་པ་རེད་བ། བོད་གཉིས་མིང་གཉིས་བཏགས་པ་རེད། གཉིས་པ་དེ་གི་ནང་ནས་དང་པོ་དེ་ལ་ག་རེ་ལབ་པ་རེད་ཟེར་དུས། ཕལ་ཆེར་དང་པོ་དེ་འདི་ལབ་ན་འགྲིག་ས་རེད། འཛམ་བུ་གླིང་གི་འདི་གི་ནང་ལོགས་ནས་ཆུ་ཐམས་ཅད་ཀྱི་ཆུ་གི་ཆུ་འགོ་རེད་བ། ཆུ་གི་འབྱུང་ཁུངས་རུ་གཙོ་བོ་དེ་འཁྱག་པ་མང་ཤོས་དེ་འཛམ་བུ་གླིང་འདིའི་ས་བཀྲ་ནང་ས་ཆ་ནང་ག་བ་ཡོད་ཟེར་ཙང་ནས་North Pole དང་South Pole སྣེ་མོ་གཉིས་དེ་ད་འཛམ་བུ་གླིང་གི་ནང་ནས་འཁྱག་པ་མང་ཤོས་དང་ཕོན་ཆེ་ཤོས་གང་ལྟར་ཆུ་གི་འཛམ་བུ་གླིང་གི་ཆུ་གི་ད་འབྱུང་ཁུངས་རུ་རྩ་བ་རུ་དེ་ཡོད་ས་དེ་ས་ཆ་དེ་གཉིས་རེད་ཟེར་ལབ་རེད་བ། དེ་གི་བྱས་ནས་གལ་སྲིད་འཛམ་བུ་གླིང་འདི་དེ་གི་བྱས་ནས་འཛམ་བུ་གླིང་གི་ས་སྟེང་འདི་གི་ནང་ནས་ཨ་ནི་ཆུ་གི་འབྱུང་ཁུངས་ཆུ་གི་འབྱུང་རྩ་འཁྱག་པ་མང་ཤོས་ཡོད་ས་གི་འཁྱག་པ་དང་འཁྱག་རོམ་མང་ཤོས་ཡོད་ས་གི་ས་ཆ་དེ་སུ་རེད་ཟེར་ན་བོད་རེད་ཟེར་བ། དེ་ཡིན་ཙང་བོད་དེ་ལ་ཨ་ནི་Third Pole ཟེར་ནས་སྣེ་མོ་གསུམ་པ་ཟེར་ཡ་དེ་མིང་བཏགས་པ་རེད་བ། ད་དེ་གི་དེ་བོད་དེ་དངོས་ཡོད་ཁོ་རང་དོན་དུ་མཐུན་པ་མིང་བཏགས་པ་རེད་བ། དེ་རེད། དེ་ཡིན་ཙང་ད་བོད་དེ་South Pole དང་North Pole གཉིས་ཕར་ཕུད་པའི་ཨ་ནི་ཆུ་གི་འབྱུང་ཁུངས་ཆེ་ཤོས་ཡོད་ས་གི་ས་ཆ་དེ་ག་རེ་རེད་ཟེར་དུས་ཙང་ནས་གཅིག་ད་རང་གོང་དེར་འོ་རེད། ང་རང་ཚོ་བོད་ཀྱི་གོང་དུ་བཤད་པ་དེ་གྱད་ཀྱི་ནང་ལ་ཆུ་བོ་ཐམས་ཅད་ཀྱི་མགོ་ཟེར་ལབ་སོང་བ་ད་རང་། བྱས་ཙང་ཨེ་ཤེ་ཡ་གི་ཆུ་ཆེན་འདི་གྱད་ཚང་མ་གི་ཆུ་འདི་གི་ཆུ་མགོ་ག་བ་རེད་ཟེར་དུས་བོད་རེད། བོད་ཀྱི་འཁྱག་པ་དེ་གྱད་དེ་རེད། འཁྱག་པ་རི་སྒང་ལ་ཡོད་མཁན་གྱི་འཁྱག་པ་Glacier ཟེར་མཁན་དེ་དང་ས་གི་འོག་ལ་ཡོད་པའི་འཁྱག་པ་Permafrost འཁྱག་པ་དེ་གྱད་དེ་རེད། བྱས་ཙང་དེ་གྱད་ལ་བརྟེན་ནས་ཨེ་ཤེ་ཡ་གི་ཆུ་ཆེན་ཚང་མ་ཡོང་གི་ཡོད་པ་ཡིན་ཙང་ཨ་ནི་བོད་དེ་ལ་མིང་གསུམ་པ་ག་རེ་བཏགས་པ་རེད་ཟེར་དུས་The Water Trouble of Asia ཟེར་མིང་བཏགས་སོང་བ། ད་ཡ་དེ་རེད། གང་ལྟར་ཨེ་ཤེ་ཡ་གི་ཆུ་མཛོད། ད་འདི་ང་ཚོ་བོད་ཀྱི་ཡུལ་གྱི་བོད་ཀྱི་ཡུལ་ལྗོངས་འདི་གི་བོད་ཀྱི་ཡུལ་འདི་གི་ཁྱད་ཆོས། ཁྱད་ཆོས་དེ་རེད། དེ་གང་ཁྱད་ཆོས་དམིགས་བསལ་གྱི་ག་རེ་ཟེར་ཁྱད་དུ་ག་རེ་ཟེར་གཞན་ལ་མེད་པའི་ཁྱད་ཆོས་གསུམ་ལྡན་གསུམ་པོ་འདི་ཚང་བ་ཡིན་ཙང་ཨ་ནི་དེ་གི་ཆ་ནས་ཁྱད་ཆོས་འདི་ཚང་བའི་ཐོག་ནས་མིང་འདི་གྱད་དུ་ཐོགས་པ་རེད་བ། བྱས་ཙང་བོད་ཀྱི་ལུང་པ་འདི་ས་ཁམས་འདི་གལ་ཆེ་ཆུང་། བོད་པ་ལ་ད་ཨ་ཅང་ཅང་གལ་ཆེ་རང་གི་ལུང་པ་རང་ལ་གལ་མ་ཆེ་བ་གལ་ཡོད་མ་རེད། བོད་ཕར་བཞག་ག་རེ་ཟེར་རྒྱ་གར་མ་ག་རེ་ཟེར་ཨེ་ཤ་ཡ་ཡུལ་ལུང་གཞན་དག་དེ་གྱད་དེ་གཙོ་བོ་བྱས་པའི་འཛམ་བུ་གླིང་ལ་བོད་ཀྱི་ས་ཁྱོན་འདི་གལ་ཆེ་ཆུང་ག་ཚད་ཡིན་པ་འདི་ད་འདི་གསུམ་ནས་མཚོན་ཡ་རེད། ད་དེ་འདུག་བྱས་ནས་མདོར་བསྡུས་ཡོང་ན། ང་ཚོ་འདི་བར་དུ་ཞུས་པ་དེ་གྱད་དེ་གི་ད་སྡོམ་རུབ་དེ་བརྒྱབ་ཡོང་ན། གང་ལྟར་ད་རང་དོན་ཚན་དང་པོ་དང་གཉིས་པ་གཉིས་ཀྱི་གནའ་དེང་གཉིས་ཀྱི་བཤད་སྟངས་གཉིས་ཆ་དེ་གི་མ། བཤད་སྟངས་དང་བྱུང་སྟངས་རྒྱུ་མཚན་བཀོད་སྟངས་དེ་གྱད་ཁ་ཁ་རེད་མ་གཏོགས་མཐའ་མའི་སྡོམ་རུབ་བརྒྱབ་ཡོང་ས་དེ། ཨ་ནི་བོད་ཀྱི་ལུང་པ་འདི་གནའ་མོ། ད་ལྟ་ནང་བཞིན་བྱས་ནས་འཛམ་བུ་གླིང་གི་ཡང་སྟེང་དཔེ་ཀི་ལོ་མི་ཊར་4་སྒང་ལ་ཡར་བཀྱགས་བསྡད་མཁན་དེ་འདྲས་མ་ཡིན་པ་བྱས་ནས་ས་དམའ་བོ། ཨ་ནི་དང་པོ་ས་དམའ་བོ། ས་དམའ་བོ་ཡོད་པ་བྱས་ས་དམའ་བོ་བྱས་དང་པོ་དཔེ་དམའ་བའི་ནང་ནས་དམའ་བོ་དཔེ་རྒྱ་མཚོའི་འོག་ལ་ཡོད་བསྡད་མཁན། ཨ་ནི་དེ་གྱད་དེ་ག་ལེ་ག་ལེ་རིམ་པས་ཡར་འབུར་དུ་ཐོན་ནས་ཨ་ནི་མཐོ་རུ་མཐོ་རུ་མཐོ་རུ་འབུར་དུ་ཐོན། འབུར་དུ་ཐོན་པ་ཡིན་ཙང་ད་ལྟ་ཡང་འབུར་དུ་ཐོན་ཡ་དེ་མུ་མཐུད་ནས་ཡར་མཐོ་རུ་མཐོ་རུ་འགྲོ་གི་ཡོད་པ་དེ་བཤད་བསྡད་ཡ་གཅིག་དང་། ཨ་ནི་བོད་ཀྱི་ལུང་པ་དེ་སྔ་མོ་ཆུའི་འོག་ལ་ཡོད་རེད་ཟེར་ཡ་དེ་ད་བཤད་སྟངས་གཉིས་ཆ་གི་གཅིག་མཐུན་བྱུང་བ་རེད། གཅིག་མཐུན་བྱུང་བ་ཡིན་ཙང་ཕལ་ཆེར་དེ་ལ་བདེན་པ་ཏན་ཏན་ཆ་བཞག་ཡ་ཡོད་ཀྱི་རེད་བ། འོ་འདུག་བྱས་ནས་མཇུག་སྡོམ་དེ་རེད། དེ་འདྲ་ཡིན་ཙང་ད་གང་ལྟར་ང་རང་ཚོའི་སྤྱི་བཏང་ནས་ང་རང་གི་བསམ་ཚུལ་རེད་བྱས་ནས་དེ་འདྲ་རེད་དྲན་གྱི་འདུག་ད་ང་ཚོ་དཔེར་ན་རང་གི་ལུང་པ་བོད་ཀྱི་ལུང་པ་འདིའི་ས་ཆའི་ཆགས་སྟངས་ཡིན་ནའི་རེད། ཡུལ་ལུང་གི་ས་ཆའི་བཀོད་པ་ཡིན་ནའི་རེད། བོད་ཀྱི་ནང་ལོགས་ཀྱི་རི་དང་ཆུ་དང་དེ་གྱད་ཀྱི་ཆགས་སྟངས་ཡིན་ནའི་རེད། དེ་ནས་ཡུལ་ལུང་སོ་སོའི་ཡུལ་གྱི་བཀོད་པ་ཡིན་ནའི་རེད། དེ་གྱད་དེ་རྒན་རབས་ཚོ་ད་ལྟ་མཁྱེན་གྱི་ཡོད་རེད་དེ། གཞོན་སྐྱེས་ཚོ་ཕལ་ཆེར་མཁྱེན་མཁན་དཀའ་ལས་ཁག་པོ་ཡིན་རྒྱུ་རེད་བསམ་གྱི་འདུག་འཛམ་བུ་གླིང་གི་ཕལ་ཆེར་ང་རང་ཚོ་སློབ་གྲྭའི་ནང་ལ་དེང་སང་ཇོ་གྷ་ཕི་གི་སློབ་ཚན་གཅིག་ལབ་ཀྱི་འདུག་བ། དེའི་ནང་ལ་རྒྱ་གར་དང་ཡུལ་ལུང་སོ་སོ་ག་ཚོད་ཡོད་ཚད་དེ་གི་ས་བཀྲ་གཅིག་འགྲེལ་བཤད་རྒྱབ་ནས་ལབ་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་བོད་ཀྱི་ས་བཀྲ་དེ་དང་བོད་ཀྱི་ཡུལ་ལུང་ཆགས་སྟངས་ཀྱི་བཀོད་པ་དང་ཡུལ་གྱི་ནང་གི་ཆུ་དང་ཨ་ནི་རི་རྒྱུད་དང་ཨ་ནི་དེ་གྱད་དེ་གི་ཆགས་སྟངས་འགྲོ་སྟངས་གལ་གནད་རེད་པ། དེ་ཚོ་དེ་འགྲེལ་བརྗོད་རུ་ཤེས་མཁན་རུ་བྱུང་ན་ཨ་ནི་ང་བོད་པའི་ཕྲུ་གུ་ཡིན། ང་ཕ་ཡུལ་འདི་ནས་ཡིན་ཟེར་ལབ་ཡོང་ན། ཕ་ཡུལ་དེ་རེད་པ། རང་གི་ཕ་མེས་ཀྱི་ཕ་ཡུལ་དེ་ཡིན་བསམ་ཅིག་མ་གཏོགས་ད་ལྟ་རྩ་ནས་སེམས་ཀྱི་ནང་ལ་དོན་སྤྱི་མེད་མཁན་དེ་གྱིས་དེ་གི་ཡང་ཨ་ནི་ཅིག་ས་བཀྲའི་སྒང་ནས་ཏོག་ཙམ་ན་ཨ་ལས་ངའི་ལུང་པ་དེ་འདི་འདྲ་ཞིག་འདུག་དེ་ལ་ཆུ་འདི་འདྲ་ཞིག་འདུག་ཡུལ་གྱི་བཀོད་པ་འདི་འདྲ་ཞིག་འདུག་བསམ་པའི་ཨ་ནི་ཡང་ཁོ་སེམས་ཀྱི་ནང་ལ་བོད་ཀྱི་ཡུལ་ལུང་གི་བག་ཆགས་ཅིག་ཤར་སྲིད་ཀྱི་རེད་བསམ་པ་དེ་འདྲ་ཅིག་དྲན་སོང་། ཨ་ནི་ད་ཕལ་ཆེར་དེ་བཞག་ན་དེ་འདྲ་རེད་ཅི་མེད་འགྲོ། ཐུགས་རྗེ་གནང་།